ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་8་པའི་ཚེས་28་ཉིན་ཧན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧན་ད་དམག་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཧན་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧན་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཤ་ད་ལྟའི་ཆར་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་ཡང་མ་ག་ད་ཁོ་གཉིས་གང་ལྟར་བས་ད་ཅིག་དམག་ཅིག་གང་ལྟར་ཅིག་ཡ་རུ་ད་དེ་ན་ད་དཀའ་ངལ་དང་ཨ་ནི་དམག་ཚོ་ཨ་ནི་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་ཡང་མ་ན་ཨ་ནི་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཛ་དྲག་རུ་དྲག་རུ་འགྲོ་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱི་བཏང་ད་ལྟ་ཚེ་འདྲ་བོ་ལ་ཁ་ལོ་ད་ཅིག་ཆ་མཚོན་པ་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཁ་ལོ་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ཐབས་ཤེས་ཞེ་པོ་བྱས་རེད་བ། ད་དཔེར་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་ལ་ཕར་ད་ཅིག་གནོན་ཤུགས་ཞེ་པོ་ཅིག་སྤྲད་སོང་ར། ཡང་མེད་ན་ཨ་ནི་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ཁ་ལོ་ད་ཅིག་གང་ལྟར་སྔོན་མ་དེ་རེད་ཨ་རིའི་སྲིད་འཛིན་བའི་ཌེན་གཞུང་དང་མ་འདྲ་བ་ཏིས་གང་ལྟར་ད་ཅིག་གཏིང་འཁེལ་བྱས་སོང་ར། ཡང་གང་ལྟར་ཕར་གང་ལྟར་འབྲེལ་བ་ཞེ་པོ་འདྲ་བཞག་བྱས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དམག་དེ་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱས་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་རེད་བ། དེ་ནས་གང་ལྟར་ཨ་རི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་གང་ལྟར་བས་ཐབས་ཤེས་ཅིག་བྱེད་ཀྱི་ཡོད་བ་ནི་ད་གང་ལྟར་ཕ་གི་ཁ་ལོ་ད་ཅིག་ས་གནས་ས་ཐོག་ནང་ལ་ད་གང་ལྟར་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་གནས་སྟངས་ཡིན་ནའི་གང་ལྟར་ད་གནས་ཚུལ་ཚོ་རྦད་དེ་ལྡོག་ཕྱོགས་རྦད་དེ་ལོགས་ཀ་ཞིག་སླེབས་འདུག་བ། དཔེར་ན་ད་ལྡོག་ཕྱོགས་དང་ལོགས་ཀ་དེ་ག་འདྲ་སླེབས་རེད་ཟེར་ན། ད་འདི་ད་ལྟ་ཁ་སང་ཚེས་27་གི་ད་ལྟ་མཚན་དཀྱིལ་མ་སོགས་ལ་ཡང་ད་ལྟ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཚུར་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་ལོ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཧང་སང་ཁ་ལོ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་འདུག་བ། དཔེར་ན་ཁ་ཟེར་དེ་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་ས་ཁུལ་20་ཙམ་ལ་ད་ལྟ་ཁ་སང་ད་དང་པོ་ད་ལྟ་ཚེས་27་གི་མཚན་དཀྱིལ་མ་ལ་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་འདུག་བ། དཔེར་ན་དང་པོ་གཏོར་སྐྱོན་སོགས་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་14་ཁ་ལོ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་48་ཁ་ལོ་ད་བས་ད་རྨས་སྐྱོན་དེར་བཏང་ཡོང་དེ་རིང་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་ད་དེ་ད་ལྟ་མི་མང་ཤི་རྨས་ཀྱི་གྲངས་ཚད་ད་ལྟ་ཁོ་དང་པོ་དེ་ཡང་ཙམ་ཆུ་ད་ཕལ་ཆེར་དེ་རིང་ད་དེ་འཕར་ཡས་ཀྱི་གང་ལྟར་ཉེན་ཁ་ཡོད་དེ་རིང་གང་ལྟར་བས་གནས་ཚུལ་དེར་ཐོན་གྱི་འདུག་བ། རེད་བ། ད་དེ་དཔེར་ན་མི་མང་ཤི་རྨས་དེ་རིང་དཀའ་ངལ་ཙམ་མ་ཡིན། དཔེར་ན་ད་དང་པོ་ད་ལྟ་ར་ཤི་ཡའི་གཏོར་སྐྱོན་སོགས་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་ཕལ་ཆེར་558། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་དེར་ཕལ་ཆེར་31་དེར་ད་ཅིག་བེད་སྤྱོད་བྱས་ཡོད་ཡམ་དེ་རིང་གང་ལྟར་མང་པོ་ཞེ་པོ་ཅིག་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་དང་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་གཡུག་ཡོད་པའི་དེ་རིང་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་དཔེར་ན་དེང་དེ་ལྟ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་དང་པོ་དེ་ལྟ་མཚན་དཀྱིལ་མ་སོགས་ལ་ད་ལྟ་ར་ཤི་ཡ་དེར་ད་ཅིག་དམག་གི་གནམ་གྲུ་དེ་འདྲ་མིག་31་ལ་ཉེ་དེ་འདྲ་བཞི་ཙམ་བེད་སྤྱོད་བྱས་ཡོད་འདུག་ཨ་ནི་དེ་གི་གནམ་གྲུ་ཚོ་ངོས་ནས་ད་དཔེར་ན་མཚོན་ཆ་ཞེད་སྣང་ཚ་པོ་ག་རེ་བསྐུར་རེད་ཟེར་ན། ད་དེ་ད་ལྟ་ར་ཤི་ཡ་དེར་ད་ཅིག་མཚོན་ཆ་ཞེད་སྣང་ཚ་པོ་ཧའི་པར་སོ་ནིག་མི་སེལ་ལབ་མཁན་ཞིག་བ། དཔེ་མགྱོགས་པོ་ཞེ་པོ་འཕུར་ཐུབ་མཁན། ཨ་ནི་མཚོན་ཆ་ག་ཉེ་མ་ལ་བཀག་མ་ཐུབ་མཁན་དེ་འདྲའི་གང་ལྟར་ད་ག་ལ་མེ་ཤུགས་འཕུར་མདའ་དེ་འདྲ་གང་ལྟར་ཁྱེར་བྱས་གང་ལྟར་གཏོར་སྐྱོན་བཏང་འདུག་གང་ལྟར་དེ་འདྲའི་གནམ་གྲུ་ཞིག་ཁོ་ཚོ་བེད་སྤྱོད་བཏང་འདུག་བ། ཨ་ནི་ཧའི་པར་སོ་ནིག་མི་སེལ་ཙམ་མ་ཡིན་པ་བེ་ལི་སི་ཊིག་མི་སེལ་ལ་བེད་སྤྱོད་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་བྱང་ཀོ་རི་ཡའི་ངོས་ནས་ཕར་ར་ཤི་ཡ་ལ་བཏང་རྒྱུ་དེར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་ཨ་ནི་དེ་འདྲའི་གང་ལྟར་ཅིག་མེ་ཤུགས་འཕུར་མདའ་ད་དང་པོ་ད་ལྟ་ར་ཤི་ཡས་བེད་སྤྱོད་བྱས་ཡོད་པའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་དང་ཡང་མིན་ཡུཀ་རེན་ལ་ཚུར་དཀའ་ངལ་འཕྲད་སྟངས་དེ་ཚོ་ལ་ཅིག་ལྟ་ཡི་སྐབས་སུ་གང་ལྟར་དཀའ་ངལ་དེ་སེལ་བདེ་པ་མོའི་གང་ལྟར་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་ད་ལྟ་ཚེས་27་གི་ད་ལྟ་ར་ཤི་ཡའི་གཏོར་སྐྱོན་སོགས་ནང་ལ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་ད་ཅིག་ཐོག་བརྩེགས་ཁང་ཆེན་དང་ག་ལ་ད་ཅིག་གང་ལྟར་ལྟེ་གནས་གལ་ཆེ་བོ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ལས་ཞེད་སྣང་ཚ་དེ་ད་དེ་ད་ལྟ་ག་ཟེར་དེ་ཡུཀ་རེན་རྒྱལ་ས་ཀིབ་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཚོ་བསྡད་ས་ཡི་དེ་འདྲའི་གང་ལྟར་ཐོག་བརྩེགས་ཁང་ཆེན་ལ་ར་ཤི་ཡས་གཏོར་སྐྱོན་བཏང་འདུག་བ། རོ། ད་གང་ལྟར་འདི་ད་རྡོག་རྡོག་འདི་ཁང་པ་སོ་ཡུ་རོབ་ལ་བདག་གི་ཡོད་རོ། དེ་འདྲའི་གང་ལྟར་ཁང་པ་ལ་ཁོ་ཚོ་གཏོར་སྐྱོན་བཏང་འདུག་བ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཁང་པ་སྤྱི་མཐུན་ཚོགས་པ་གི་ད་སྐུ་ཚབ་བསྡད་ས་ཚོ་ཁང་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་དེར་ད་ཅིག་གང་ལྟར་ད་ཅིག་ལས་བྱེད་དེ་ར་བསྡད་ས་ཡི་གང་ལྟར་ཁང་པ་ལ་དང་པོ་གཏོར་སྐྱོན་བཏང་འདུག་དཔེར་ན་དབྱིན་ཇི་ལས་བྱེད་ས་ཁང་པ་ཚོ་ལ་དཔེ་དེ་གཏོར་སྐྱོན་ག་ལ་གང་ཚ་ཤུགས་ཆེ་བོ་བཏང་ཚར་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ཙམ་མ་ཡིན་པ་ནུབ་ཕྱོགས་རྒྱལ་ཁབ་ལ་ཚུར་རྒྱུན་ནས་བརྩི་གི་མི་འདུག་བ། ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཐོག་བརྩེགས་ཁང་གཏོར་སྐྱོན་བཏང་དེ་ད་ལས་དང་པོ་གས་མ་རེད། ད་ཁ་སང་ཐོ་བ་རང་ད་ཨ་རི་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་བཟོ་གྲྭ་ཅིག་ལ་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བཏང་ཡིན་པ། ད་དེ་གི་རྗེས་ད་ག་རང་ནས་ཡུ་རོབ་སྤྱི་མཐུན་ཚོགས་པ་གི་གང་ལྟར་ཁང་པ་ལ་གཏོར་སྐྱོན་ཨ་ནི་དེ་ཙམ་མ་ཡིན་པ་དབྱིན་ཇིའི་ཁང་པ་གཏོར་སྐྱོན་བཏང་ཤུགས་རྡོག་རྡོག་གང་ལྟར་ད་ར་ཤི་ཡས་རྫིག་པོ་ཞེ་པོ་འཁྲབ་ཀྱི་འདུག་བ། རེད་བ། དམིགས་སུ་བཀར་བྱས་ཡུ་རོབ་སྤྱི་མཐུན་ཚོགས་པ་དང་དབྱིན་ཇི་དེ་ལོགས་ཀ་བཏང་གི་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་ཟེར་ལ་དབྱིན་ཇི་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་མ་རེད། ཁོ་འཐེན་ཚར་བ། ད་ཡིན་ན་ག་ད་ཁོང་ཚོ་འཐེན་ཡིན་པ་ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་ཕར་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་སུ་ད་ཨ་རི་དང་དབྱིན་ཇི་དང་ཡུ་རོབ་ཁོ་ཚོ་ཆགས་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ར་ཤི་ཡ་གཏོར་སྐྱོན་བཏང་སྟངས་ད་ག་རང་ནས་གང་ལྟར་རྣམ་འགྱུར་ཞེ་པོ་བསྟན་ཚར་འདུག་བ། ད་རྡོག་རྡོག་གང་ལྟར་ཕར་གཏིང་སྐྱེས་དང་ཕར་ཞེ་པོ་ཞིག་གང་ལྟར་ཁ་ལོ་ད་ཅིག་མགོ་སྒུར་ན་ཁོ་ཚོ་དེ་ཁོ་ཚོ་དེ་ཡག་པོ་གས་མཐོང་མེད། དེ་ལ་ལྡོག་དེ་གོ་སྐབས་ལ་ཟིན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ཨ་རི་གི་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡང་དང་ད་ཟླ་ངོ་དེ་ད་ཚེས་27གི་ཉིན་སོགས་ལ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཁང་པ་དང་དེ་གི་མཉམ་དུ་ད་ལྟ་དབྱིན་ཇིའི་ཁང་པ་གཏོར་སྐྱོན་བཏང་སོང་། ད་ཕྱོགས་གཞན་ད་ཡ་བས་དེ་ནོར་འཁྲུལ་ཤོར་ཡིན་པ་ཕལ་ཆེར་ད་ཅིག་ནོར་འཁྲུལ་ཡིན་པ་ཆ་ཤོར་བ། ད་ནོར་འཁྲུལ་ད་ག་སེ་བས་དེ་བདེན་པ་མེད་པ་བཞིན་དུ་འཁྱེར་རྒྱུ་ཡིན་པ་ཅིག་ཡིན་ན་ཡང་ད་དེ་དེ་འདྲ་གི་ཡང་ནོར་འཁྲུལ་དེ་ར་བས་དེ་མུ་མཐུད་མུ་མཐུད་ཡོང་སྲིད་མ་རེད་བ། ཁ་སང་ཨ་རི་གི་བཟོ་གྲྭ་ལ་གཏོར་སྐྱོན་དེ་མཉམ་དེ་རིང་ཟླ་ངོ་དེར་གཏོར་སྐྱོན་དེ་ཡོང་སྲིད་མ་རེད། འོ་དེ་ཚོ་རྡོག་རྡོག་གང་གཏོར་སྐྱོན་བཏང་ཤུགས་ནི་རྒྱ་གང་ལྟར། ར་ཤི་ཡས་གང་ལྟར་ད་ཅིག་རྣམ་འགྱུར་ཞེ་པོ་ཞིག་བསྟན་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡའི་ངོས་ནས་ཚུར་དབྱིན་ཇི་དང་ཡུ་རོབ་སོགས་ལ་ལྟ་སྟངས་ཞེ་དྲག་ཡག་པོ་ཟེར་མཁན་མི་འདུག་བ། རེད་བ། ད་དཔེར་ན་ཁ་ཟེར་དེ་མ་འོངས་པ་ད་ལྟ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱས་དེ་ཚོ་སྒང་ལ་ཡུ་རོབ་ཀྱི་ངོས་ནས་ཨ་ནི་ར་ཤི་ཁ་ཟེར་ཡུཀ་རེན་ནང་ལ་དམག་མི་བཏང་སྐད་ཆ་བཤད་འདུག་བ། ད་ནི་དེ་དམག་མི་བཏང་སོགས་ལ་ད་ཁ་ཟེར་དེ་ད་ཁ་སང་ཚེས་27གི་ཉིན་སོགས་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ངོས་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་འདུག་བ། དེ་རྩ་བ་ནས་འགྲིག་མ་རེད། དེ་རྦད་དེ་ཁས་ལེན་བྱས་མེད་ལ། གལ་སྲིད་ཁྱེད་ཚོ་ཡུ་རོབ་ཀྱི་དམག་མི་འདྲ་བོ་ཅིག་ཡུཀ་རེན་ལ་བཏང་ཡོད་ན་ཨ་ནི་དེ་ད་ང་ཚོ་ཁོ་ཚོ་ར་ཤི་ཡས་ག་རེ་ཁས་ངོས་འཛིན་བྱས་ད་དེ་གང་ལྟར་ད་ཅིག་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་དགོས་ད་ཅིག་ཁ་ལོ་ད་ཅིག་རྒྱུ་རྐྱེན་གཙོ་བོ་བྱས་རེད་བ། ད་དེ་རྒྱུ་རྐྱེན་གཙོ་བོ་དེ་ར་ཤི་ཡས་ག་ལ་ཟེར་ན་ད་དེ་ནེ་ཊོ་དེ་ཞེ་པོ་ཅིག་ར་ཤི་ཡ་ཕྱོགས་ལ་རྒྱ་ཆེ་རུ་བཏང་ཡ་མ་གང་ལྟར་ཡུཀ་རེན་དེ་ནེ་ཊོ་ལ་བཅུག་ཡས་ཀྱི་ནེ་ཊོ་ལ་ཚུར་ལེན་གྱི་དེ་ནས་གང་ལྟར་བའི་སྲིད་ཇུས་ཤིག་ལ་བརྟེན་བྱས་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་རེད་ཁོང་ཚོ་གིས་འགྲེལ་བཤད་རྒྱག་གི་རེད་བ། འོ་དེ་འགྲེལ་བཤད་རྒྱག་ནང་ལ་གལ་སྲིད་ཁྱེད་ཚོ་ཡུ་རོབ་སྤྱི་མཐུན་ཚོགས་པའི་དམག་མི་ཕར་ཡུཀ་རེན་ལ་བཏང་ཡོད་ན་དེའི་སྐབས་སུ་གང་ལྟར་ང་ཚོ་ར་ཤི་ཡས་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་འབྱུང་རྩ་ལ་ངོས་འཛིན་བྱེད་ཡིན་ལབ་ནས་སྐད་ཆ་དེ་བཤད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ར་ཤི་ཡ་དེ་ཡུ་རོབ་ལ་ཞེ་དྲག་དགའ་བོ་བྱེད་མི་འདུག་ད་དེ་དགའ་བོ་བྱེད་མི་འོ་ནང་དེ་གང་ལྟར་དགའ་བོ་བྱེད་ཀྱི་མི་འོ་དེ་ད་ཁ་ནས་བཤད་ཙམ་མ་ཡིན་པ་ལག་ལེན་ལ་བསྟན་གྱི་འདུག་བ། ད་རྡོག་རྡོག་བྱས་ན་ཡུ་རོབ་དང་དབྱིན་ཇི་ལ་བརྩིས་མི་འདུག་ད་བརྙས་བཅོས་འདྲ་བཏང་ཚར་འདུག་བ། ད་ཅང་ཅི་ད་སྔས་མ་ད་ར་ཤི་ཡ་ཡུཀ་རེན་དམག་དང་པོ་ཤོར་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དེའི་སྐབས་སུ་དབྱིན་ཇི་གི་སྲིད་བློན་དེ་བོ་རིས་ཇོན་སན་རེད་བ། བོ་རིས་ཇོན་སན་ལ་སྡིགས་ར་བཏང་། སྡིགས་ར་ག་རེ་ཟེར་ན་ད་ཁྱེད་འདྲ་མ་ར་ཤི་ད་ན་ཁྱེད་ཀྱི་ཁང་པ་གང་ད་མེ་ཤུགས་འཕུར་མདའ་གཡུག་སྡིགས་ར་བཏང་རེད་བ། ད་དེ་འདྲ་ད་གཡུག་ཡ་མ་རེད་ནས་ད་གང་ད་ད་ལྟའི་ཆ་ལ་ཞེ་དྲག་བརྩི་གི་མི་འདུག་བ། དཔེར་ན་ཁ་ས་དེ་ཨ་རི་གི་ད་ང་ཚོ་བཟོ་གྲྭ་དང་དེ་ད་ཡུ་རོབ་དང་དེ་དབྱིན་ཇི་གི་ཅིག་ད་ཁང་པ་དེ་ཙམ་མ་ཡིན་པ་ད་ཁ་སང་དུ་ར་ཤི་ཡ་དེ་ལ་ད་ཅིག་མེ་ཤུགས་འཕུར་མདའ་མི་མེད་གནམ་གྲུ་ད་ནེ་ཊོ་གི་རྒྱལ་ཁབ་ནེ་ཊོ་གི་ཚོགས་མི་པོ་ལན་གི་ས་ཆ་ནང་འཛུལ་ཚར་འདུག་པོ་ལན་གི་རྦད་དེ་གྲོང་གསེབ་དེ་ནང་ཟག་འདུག་བ། དེ་ཚོ་རྡོག་རྡོག་གང་ལྟར་ད་ར་ཤི་ཡ་ནེ་ཊོ་བརྩི་གི་མེད་པ་ནེ་ཊོ་ལ་སུས་ཁོང་ཚོ་ཚོད་ལྟ་ཞེ་པོ་བྱེད་འདུག་ད་ནེ་ཊོ་ག་ཚོད་བློ་ཁོག་ཡིན་མིན་ལྟ་ཡི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཅིག་སྲིད་ཇུས་ལོགས་ཀ་ཅིག་སེམས་ཀྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་དེ་འདྲ་ཁ་སང་ད་ཟླ་ངོ་དེ་ད་ཚེས་27གི་ཉིན་སོགས་ལ་ར་ཤི་ཡ་ངོས་དེ་རེད་གང་ལྟར་པའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་། ད་དེ་གི་གཏོར་སྐྱོན་བཏང་སོགས་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་པའི་ད་ཅིག་ཁ་ལོ་ད་ཅིག་འགྲེལ་བཤད་འདྲ་བོ་ག་རེ་བརྒྱབ་སོང་ན་ད་དེ་གང་ལྟར་པའི་དེ་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཅིག་གྲོས་མོལ་བྱས་དང་ཨ་ནི་དཀའ་ངལ་ཁ་ལོ་ད་ཅིག་ཞི་བའི་ཐོག་ནས་དཀའ་ངལ་སེལ་ལམ་པ་དེ་བདམས་པའི་ཚབ་ལ་རྦད་དེ་མེ་ཤུགས་འཕུར་མདའ་དང་ཨ་ནི་རྦད་དེ་དྲག་པོའི་གི་ལམ་པ་དེ་བདམས་ཀྱི་འདུག་ཟེར། རྡོག་རྡོག་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་བདམས་བྱས་ཨ་ནི་ཡུཀ་རེན་ལ་ཚུར་དཀའ་ངལ་སྤྲད་འདུག་ཟེར། ཨ་ནི་དེ་འདྲའི་རྦད་དེ་མེ་ཤུགས་འཕུར་མདའ་བདམས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ག་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཡི་གང་ལྟར་རྦད་ད་ཅིག་གང་ལྟར་ད་ཅིག་ཐབས་ཤེས་ཞུ་ད་ཅིག་ཐབས་ཤེས་སུ་ལ་ར་ཤི་ཡའི་ལྟ་སྟངས་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ཅིག་མཁྲེགས་པོ་དང་ཞེ་པོ་ཅིག་ཁ་ལོ་རྦད་དེ་ད་ཅིག་རྫིག་པོ་ཞིག་བཤད་འདུག་ད་རྦད་དེ་ད་རྡོག་རྡོག་གང་ལྟར་དེང་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཁོ་གཉིས་དཀའ་ངལ་སེལ་ལ་ཐབས་ལམ་དང་གང་ལྟར་ཐབས་ཤེས་མང་པོ་བྱས་རོགས། ད་དེ་གི་ཐབས་ཤེས་ཚོ་ལ་ཡུཀ་རེན་གྱི་ཅིག་གང་ལྟར་ད་ཅིག་ རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་རྣམ་འགྱུར་བསྟན་གྱི་འདུག་ཡིན་ན་ར་ཤི་ཡས་དེ་འདྲ་རྩ་བ་ནས་བསྟན་གྱི་མི་འདུག་དཔེར་ན་ད་ཁ་སང་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་གི། ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་གི་མིན་པ། ཐུག་གི་མིན་པ་ཙམ་མ་ཡིན་པ་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་ཁོ་རང་ལ་ངོས་འཛིན་བྱེད་ཀྱི་མི་འདུག་ད་སྤྱིར་བཏང་ཛེ་ལན་སི་ཀི་འདྲ་ཆ་བཞག་པ་ན་ཁོ་ཁྲིམས་ཐོག་གི་སྲིད་འཛིན་རེད་བ། ད་དེ་ཡུཀ་རེན་གྱི་མི་མང་80%གིས་ཁོ་ལ་རྒྱབ་སྐྱོར་ཡོད་རེད་བ། ད་80%ཡིན་ན་མ་ག་ད་60%་70་ཁོ་ལ་རྒྱབ་སྐྱོར་ཡོད་རེད་བ། ག་རེ་ཟེར་ན། ཁོ་ད་སྤྱིར་བཏང་ཛེ་ལན་སི་ཀི་འོས་བསྡུ་ད་གལ་ཆེ་ཡ་མ་རེད། ད་ག་ད་དམག་རྒྱག་སྐབས་སུ་ཁོ་རྒྱལ་ཁབ་ག་བ་ཡིན་ན་དེ་ཁོ་དྲག་པོའི་བཀའ་རྒྱ་བཏང་བཞག་རོགས། དེ་འོས་བསྡུ་བྱེད་ཀྱི་དེ་རེ་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་དེ་འདྲས་ཀྱི་འགྲོ་སྟངས་ཐོག་ནས་ཛེ་ལན་སི་ཀི་དེ་གང་ལྟར་ཁྲིམས་ཐོག་སྲིད་འཛིན་རོགས། དེ་ཁྲིམས་ཐོག་སྲིད་འཛིན་ཡིན་པ་དེ་ཡུཀ་རེན་མི་མང་60%་70་རྒྱབ་སྐྱོར་དེ་ཙམ་མིན་པ་ཡུཀ་རེན་ནང་ལ་ཡོད་ཕྱོགས་འགལ་ཚོགས་པ་གང་ལ་རྒྱབ་སྐྱོར་བྱེད་དོ། ཡིན་ན་ད་ར་ཤི་ཡ་ངས་དེ་ངོས་འཛིན་བྱེད་མི་འདུག་བ། ད་དེ་ཐུག་གི་ཁོ་རང་མི་འདུག་ད་དོ་དེ་ར་ཤི་ཡ་ད་རྒྱུ་མཚན་རྫུན་མ་རོ། རྒྱུ་མཚན་རྫུན་མ་ཁ་ཚ་དོ་དཀའ་ངལ་སེལ་བདེ་པོ་མེད་སོང་ཙང་དེ་འདྲ་གི་རྒྱུ་མཚན་ཅིག་སྤྲད་ཡོད་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན། དཀའ་ངལ་སེལ་བདེ་པ་དཔེར་ན་མེད་ཡོད་དང་མེད་དེ་དཔེར་ན། ད་ཁ་སང་ཚེས་27ཉིན་སོགས་ལ་ད་པེ་སི་ཀོ་ར་ཤི་ཡ་གཞུང་ར་ཤི་ཡ་ཁ་སང་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ད་དུང་སྐད་ཆ་གལ་ཆེ་བོ་ག་ལ་ཟེར་ན། ད་འདི་ད་ལྟ་ཟེར་ལ། ཁ་ལོ་ད་ཅིག་ར་ཤི་ཡ་སྲིད་འཛིན་པུ་ཏིན་ཐོག་ལ་ཆ་མཚོན་པ་ན་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་དེ་འདྲའི་གང་ལྟར་པའི་གནད་དོན་སུ་གང་ལ་ད་ཅིག་དོ་སྣང་བྱས་དེ་ལ་ཡང་ད་གང་ལྟར་གནད་དོན་གཞན་མ་གང་ལ་བས་དེ་དོ་སྣང་མང་ང་བྱེད་ཡོད་རེད། དཔེར་ན་ད་ཕལ་ཆེར་བདུན་ཕྲག་རྗེས་མ་སོང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་རྒྱ་ནག་ལ་འགྲོ་ཡ་རེད་འདུག་བ། རེད་བ། ཨ་ནི་དེ་གི་བས་དེ་ད་ལས་འཆར་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ར་ཤི་ཡ་ཤར་ཕྱོགས་ལ་ཡོད་དེ་ར་ཤི་ཡའི་གྲོང་ཁྱེར་ད་ཝོ་ལོ་སི་ཊེག་ལབ་མཁན་དེ་ནང་ལ་ཕལ་ཆེར་དཔལ་འབྱོར་གྱི་ཚོགས་འདུ་གལ་ཆེ་ཚོགས་ཡོད་འདུག་ད་དེ་ཚོ་ལ་པུ་ཏིན་འགྲོ་དེ་འདྲ་སོང་ཙང་པུ་ཏིན་དེ་ཚོ་ལ་དོ་སྣང་བྱོས། དེ་ཚོ་ལ་དུས་ཚོད་བཏང་དགོས་རེད། དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གང་ལ་བདེ་པ་མེད་པའི་དེ་འདྲའི་སྐད་ཆ་དེ་འདྲ་པེ་སི་ཀོ་ཡིས་ཟེར་གྱི་འདུག་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ར་ཤི་ཡ་བདེ་པ་དེ་གལ་མི་འདུག་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ནས་ཛེ་ལན་སི་ཀི་ཡིན་ནས་ད་དེ་ལས་ཀའི་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གང་ལྟར་ག་རེ་མོ་ག་རེ་བྱས་ན་ད་པུ་ཏིན་ལ་བདེ་པ་གལ་ཡ་མ་རེད། སོ་དེ་འདྲ་སོང་ཙང་ད་ལྟ་ལ་ཡག་ཤོས་དེ་ད་ཕར་དཔལ་འབྱོར་ཉེས་པ་གང་མང་མང་བཏང་གི་ཡོད་བ། ཨ་ནི་ཕར་གནོན་ཤུགས་ཞེ་པོ་ཅིག་སྤྲད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཕར་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་བྱས། ད་ཡིན་ན་དེ་འདྲ་གི་རེ་སྐུལ་ཞུས་པ་ནང་ལྟར་གི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཅིག་བྱེད་ཐུབ་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འགྲོ་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་26གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཉེན་བརྡ་ཞིག་བཏང་སོང་ང་། ད་གལ་སྲིད་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་མ་སྒྲིལ་ཡས་སོ་ཡང་གང་ལྟར་ད་ཅིག་དམག་དེ་མཇུག་སྒྲིལ་སོགས་ལ་ཨ་ནི་པུ་ཏིན་གྱིས་ད་རུང་རྒྱབ་སྐྱོར་མ་བྱས་ན་ཨ་ནི་རྦད་དེ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་པའི་རྣམ་འགྱུར་རོ་བསྟན། དེ་འདྲའི་གང་ལྟར་གསལ་བསྒྲགས་བྱས་སོང་། ད་ཡིན་ན་གསལ་བསྒྲགས་བྱས་ནང་ད་གི་དེ་འདྲའི་གི་དཔལ་འབྱོར་ཉེས་པ་ཞིག་བཏང་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཆ་མཚོན་པ་ན་ཞེ་དྲག་ཚད་ཐིག་ཡས་གལ་མི་འདུག་བ། ད་སྤྱིར་བཏང་དཔལ་འབྱོར་ཉེས་པ་ཞེ་པོ་བཏང་ན་ནི་ད་བཏང་ན་ཉེན་བརྡ་བཏང་ད་ལན་ཐེངས་མ་གསུམ་པ་རེད་བ། ཐེངས་མ་དང་པོ་དེ་ཉི་མ་50གོ་སྐབས་སྤྲད་རེད་བ། རེད་བ། ད་ཉི་མ་50དེ་རྦད་དེ་རིང་དྲགས་བྱས་སོང་། དེ་འདྲ་སོང་ཙང་ད་ཉི་མ་10ཡི་གོ་སྐབས་ཉི་མ་ཕ་བདུན་ཕྲག་གཉིས་ཉི་མ་10ཡི་གོ་སྐབས་སྤྲད་རེད་བ། ད་དེ་གོ་སྐབས་སྤྲད་ས་ཞིག་ལ་ཡང་དེ་ནི་གཡོལ་བའི་ཆེད་དུ་པུ་ཏིན་ངོས་ནས་ཊམ་ཅིག་ཐུག་རེད་བ། དེ་ཐུག་ནི་ཉི་མ་10གི་དུས་ཚོད་དེ་བརྒལ་ཡོད། དུས་ཚོད་རྫོགས་ཡོད་ན་ཊམ་གྱིས་དཔལ་འབྱོར་ཉེས་པ་བཏང་ཡོད་མ་རེད་བ། ད་ཡང་མདང་དགོང་དང་བཏང་གལ་ཆེ་ཞུ་དེ་ནི་བཏང་གི་མེད། ད་ལྟ་ང་ཚོ་གསལ་བོ་ཞིག་གལ་མི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ད་ལྟ་ཟེར་ལ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡང་མ་གང་ལྟར་ཌོ་ནལ་ཊམ་གཞུང་གི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ལྟ་སྟངས་ཡང་མ་ན་ཡུཀ་རེན་ལ་ཅིག་རྒྱབ་སྐྱོར་བྱེད་སྟངས་སོགས་གསལ་ལེ་མ་གསལ་ལ་དེ་རེད་འདུག་བ། ད་དཔེར་ན་ད་ང་ཚོ་དཔལ་འབྱོར་ཐོག་ནས་བཞག་ཤོག་དཔེར་ན་དམག་དང་མཚོན་ཆ་ཡང་མ་གང་ལྟར་དྲག་པོ་ཐོག་ནས་ད་དེང་སང་འགྱུར་བ་ཁྱད་མཚར་མང་པོ་སླེབས་འདུག་བ། ད་འདི་ག་རེ་ཟེར་ན་དཔེར་ན་ཁ་སང་དུ་བ་ཁ་ས་དེ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡང་མ་གང་ལྟར་ད་ཅིག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བསམ་པ་ནང་ལྟར་ཅིག་གང་ལྟར་བས་ད་ཅིག་ལས་ཀ་ཅིག་མ་བྱས་ལ་བརྟེན་བྱས་ཨ་ནི་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རླུང་ཞེ་པོ་ལངས། རླུང་ལངས་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁོ་རང་རང་གི་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་ཊུ་རུཐ་སོ་ཤལ་ནང་ལ་ཡི་གེ་གལ་ཆེ་བོ་ཅིག་ག་རེ་བྲིས་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་དགོས་འདུག་ད་གང་ལྟར་ཚུར་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་དེ་ལ་ཕར་གཏོར་སྐྱོན་མ་བཏང་ན་ད་རྒྱལ་ཁ་ཞིག་གས་ཐོབ་ས་མ་རེད། དཔེར་ན་དཔེར་བརྗོད་ཁོ་རང་ག་རེ་སྤྲད་ཟེར་ན། དཔེར་ན་ང་ཚོ་རྐང་རྩེད་སྤོ་ལོ་གི་རུ་ཁག་ཅིག་ཡོད་ན་རུ་ཁག་གཉིས་ཡོད་ན་དེ་རུ་ཁག་གཅིག་ངོས་ནས་སོ་སོ་སྲུང་སྐྱོབ་བྱས་དེ་མ་གཏོགས་ཨ་ནི་ཕར་སྒོ་ར་ནང་བླུག་ག་མ་འགྲོ་ན་རྒྱལ་ཁ་ཐོབ་གི་མེད་སོ། དེ་ནང་ལྟར་གི་ད་ཡུཀ་རེན་གྱི་རྦད་དེ་སྲུང་སྐྱོབ་ཡུཀ་རེན་ཁོ་རང་གཅིག་པོ་སྲུང་སྐྱོབ་བྱས་ན་འགྲིག་གི་མི་འདུག་ཕར་གཏོར་སྐྱོན་བཏང་ག་འགྲོ་འདུག་ལབ་དེ་འདྲའི་སྐད་ཆ་བཤད་འདུག་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་བར་དུ་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱས་དེ་ཡང་དེ་འདྲའི་གང་ལྟར་བའི་སྲིད་ཇུས་ཟིན་བྱས་ཡུཀ་རེན་ལ་དཀའ་ངལ་འཕྲད་ཡས་ཀྱི་ད་ཅིག་དེ་ནོར་འཁྲུལ་དེ་ཨ་ནི་སྲིད་འཛིན་ཟུར་པ་བྷའི་ཌེན་གྱིས་བྱས་རེད། དེ་འདྲའི་སྐྱོན་བརྗོད་དེ་འདྲ་ཌོ་ནལ་ཊམ་བྱས་རྡོག་རྡོག་དེའི་སྐབས་སུ་གང་ལྟར་ཌོ་ནལ་ཊམ་ངོས་ནས་གང་ལྟར་ད་ཅིག་ཡུཀ་རེན་ངོས་ནས་ཕར་གཏོར་ན་འགྲིག་གི་ཡོད་བ་དེ་ཚོ་ལ་རྒྱབ་སྐྱོར་ཡོད་དེ་འདྲའི་རྣམ་འགྱུར་བསྟན་ཚར་སོང་། ཡང་དེ་རྣམ་འགྱུར་བསྟན་ཚར་རེད་ཅེ་ན་ཡང་ཉི་མ་གཉིས་གསུམ་རྗེས་ལ་ཡང་གནས་ཚུལ་ཅིག་ག་རེ་ཐོན་ཟེར་ན། ད་དེ་ད་ལྟ་ཁ་ས་དེ་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ཡང་ཁ་ལོ་ད་ཅིག་ གསལ་བོ་ཅིག་ག་རེ་ཟེར་ད་དེ་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ཐག་རིང་པོ་འཕུར་མཁན་མཚོན་ཆ་དེ་བཏང་ཡོད་རེད། དཔེར་ན་ཧའི་མར་འདྲ་བོ་དང་དེ་ད་ཨེག་ཊེམ་ལབ་མཁན་བཏང་ཡོད་རེད། ད་ཡིན་ན་དེ་གི་མཚོན་ཆ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཆོག་གི་མེད་པའི་ཡང་དེ་འདྲ་གང་ལྟར་བས། གང་ཟག་ཅིག་གསལ་བཤད་ཅིག་བྱས་འདུག་ཡང་དེ་འདྲ་གང་ལྟར་བས་ཁོ་སྐད་ཆ་ཅིག་བཤད་ཚར་འདུག་འོ་དེ་འདྲ་སོང་ཙང་སྐད་ཆ་ཚོ་རྦད་དེ་ནང་འགལ་ཞེ་པོ་ཆགས་ཡོད་འདུག་ཌོ་ནལ་ཊམ་ཅིག་འདི་ཡང་པེན་ཊ་གོན་ལོགས་ཀ་བྱས་འདུག་དཔེར་ན་ད་པེན་ཊ་གོན་གྱི་ཡང་དེ་ལ་ཚར་རེ་རྗེས་ནས་ཡང་ད་དེ་ཁ་སང་ཚེས་ཕལ་ཆེར་26་དེ་ཚོ་ལ་ཡང་གནས་ཚུལ་ག་རེ་འདུག་ལབ་ན་ད་དེ་ད་ཡང་ཨ་རིའི་ངོས་ནས་ཨ་ནི་ཕར་ཡང་ཡུཀ་རེན་ལ་ཁ་ལོ་ད་ཅིག་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་ཨ་ནི་དེ་འདྲས་ཀྱི་ཕལ་ཆེར་མེ་ཤུགས་འཕུར་མདའ་དེ་འདྲ་3000་ཙམ་ཕར་བཏང་ཡ་རེད་འདུག་ད་བཏང་ཡ་ལས་ཤིག་ལ་རྡོག་རྡོག་གང་ལྟར་ཨ་རི་གི་ངོས་ནས་དེ་འདྲས་ཀྱི་མཚོན་ཆ་ཕལ་ཆེར་3000་ཙམ་དེ་འདྲ་ཡུ་རོབ་ནང་ལ་རྒྱལ་ཁབ་ལ་བཙོང་ཨ་ནི་ཡུ་རོབ་ངོས་ནས་ཕར་བཏང་ཡ་སྐད་ཆ་བཤད་འདུག་དཔེར་ན་འདི་གི་མཚོན་ཆ་ཚོ་མིང་ལ་འདི་རེད་ང་ཚོ་ག་རེ་ཟེར་དེ་དེ་འདྲ་ཨེ་རམ་སི་ལབ་ཡི་འདུག་ཨེ་རམ་སི་དེ་འདྲའི་མཚོན་ཆ་དེ་ཕར་བཙོང་ཡ་རེད་འདུག་ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་དཔེར་ན་ཁོ་ཚོ་གི་ཐག་རིང་ཐུང་གི་འཕུར་ཚད་དེ་ཕལ་ཆེར་ཀི་ལོ་མི་ཊར་500་དང་སླེབས། ཀི་ལོ་མི་ཊར་500་སླེབས་སྐབས་སུ་ད་ལྟ་ཡུཀ་རེན་ཕལ་ཆེར་ས་མཚམས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་སྙོབ་ཐུབ་ཀྱི་རེད་བ། འོ་དེ་འདྲ་སོང་ཡང་དེ་ཚོ་བཙོང་ཡ་སྐད་ཆ་བཤད། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཕར་ཅིག་བང་རིམ་སྒྲིག་སྐབས་སུ་རྙོག་དྲ་ཞེ་པོ་འདུག་ཅིག་དཔེ་དེ་འགལ་ཟླ་མང་པོ་བྱ་བ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་དེ་འདྲ་ཟེར་ལ་གང་ལྟར་ཁ་ལོ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ད་གང་ལྟར་ཅིག་བརྟན་པོ་ཅིག་ཟིན་དགོས་དེ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་རེད་བསམ། ད་ཡིན་ན་གང་ལྟར་ག་རེ་མ་གང་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་གང་ལྟར་ཞི་དྲག་གཉིས་ཆ་གི་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཡོད། ད་ཡིན་ན་བྱས་པ་ནང་ལྟར་གྱི་ཅིག་སེལ་ཐུབ་ཀྱི་མེད། ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་27་གི་ཉིན་ཚོ་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་གང་ལྟར་ཁང་པ་སོགས་ལ་གཏོར་སྐྱོན་ཅིག་གང་ལྟར་བཏང་། ད་དེ་གི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ངོས་ནས་ད་གང་ལྟར་ཉེན་བརྡ་ཅིག་ག་རེ་བཏང་ཟེར་ད་གང་ལྟར་ད་ཅིག་ཡུ་རོབ་ངོས་ནས་ད་ར་ཤི་ཡ་ལ་ཕར་གང་ལྟར་ལན་གསལ་བོ་ཞིག་སྤྲད་དགོས་འདུག་ལབ་པ་རེད། ད་ལན་གསལ་བོ་མ་སྤྲད་པར་ད་རུང་གང་ལྟར་ཅིག་སྐྱོན་འདོགས་ཁ་བོ་དང་གང་ལྟར་མགོ་སྒུར་བསྡད་ན་ར་ཤི་ཡ་རྩ་བ་ཉིད་ནས་གང་ལྟར་མཚམས་བཞག་ས་མ་རེད་ཟེར། དེ་འདྲ་སོང་ད་གང་ལྟར་ཕར་ཅིག་ལན་ཅིག་སྤྲད་དགོས་ཡོད་ཡང་དེ་འདྲ་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་ཡང་ཏིག་ཙམ་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་གྱི་ནས་ཡང་ཕར་ཁ་ལོ་ད་ཅིག་ར་ཤི་ཡའི་ས་ཆ་སོགས་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད་སོང་ལ། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་སྣུམ་ཁང་སོགས་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དཔེར་ན་ད་ཁ་སང་ཕལ་ཆེར་ཚེས་26་སྟེང་ཕལ་ཆེར་26་སྟེང་ཕལ་ཆེར་20་སྟེང་དེ་ཚོ་ན་ཡིན་ས་ཕལ་ཆེར་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ས་མ་ལབ་མཁན་དེ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཁུ་ར་སི་ཏོལ་ལབ་མཁན་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་ཆེ་བོ་གཉིས་ལ་ཨ་ནི་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་འདུག་དཔེར་ན་གཏོར་སྐྱོན་བཏང་ལ་དེ་ག་ད་ཕའི་ནང་ལ་ད་ཅིག་མེ་ཞེ་པོ་འབར་དུ་བ་ཞེ་པོ་འབར་འདུག་དེ་རིང་ག་ད་ཕའི་བརྙན་ཐུང་དེར་དེང་གི་འདུག་བ་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ག་ད་དེང་སང་ཉེ་ཆར་ཡུཀ་རེན་ངོས་ནས་ད་ར་ཤི་ཡ་དེར་སྣུམ་ཁང་ཐོག་གཏོར་སྐྱོན་བཏང་ཞེ་པོ་གང་ལྟར་ཅིག་འགོ་བཙུགས། ད་དེ་འགོ་བཙུགས་པ་ལ་བརྟེན་བྱས་ད་གང་ལྟར་ད་དེང་སང་ཉི་མ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་སྣུམ་ཁང་ག་ལ་གང་འཚམ་ནང་ལ་སྣུམ་གྱི་དཀའ་ངལ་འཕྲད་ཡོད་གནས་ཚུལ་ཐོན་གྱི་འདུག་གང་ལྟར་སྣུམ་ཏག་ཏག་ཞིག་རག་གི་མེད་པ་གང་ལྟར་སྣུམ་འདང་ངེས་ཤོར་མེད་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་ཙམ་མིན་པ་སྣུམ་ཁང་སོགས་ནང་ལས་ཀ་བྱེད་མཁན་ཡི་ད་ཅིག་ལས་མི་ལ་གང་ལྟར་གླ་ཆ་སོགས་ཅིག་ཉུང་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་ག་ལ་གང་འཚམ་གང་ལྟར་ཤུགས་ཆེ་བོ་ཡང་མ་གང་ལྟར་ཕར་དཀའ་ངལ་ག་ལ་གང་འཚམ་སྤྲད་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དུང་དེ་དང་ཚོ་ག་ཟེར་དེ། ད་དམག་ས་དང་འབྲེལ་བའི་སྒང་ལ་དེར་ད་ཅིག་ད་ལྟ་ཡུཀ་རེན་གྱི་བརྙན་ཐུང་བཟོ་མཁན་ཞིག་འདུག་ད་ཁོ་གི་ལབ་ཡ་བྱས་ན་ད་དེ་ཡང་ག་ཚོད་བདེན་པ་མེད་ཟེར་བ་མི་འདུག་ད་ག་རེ་ཟེར་ཡང་དེ་ཁོ་ཡུཀ་རེན་གྱི་ཆེད་དུ་བརྙན་ཐུང་བཟོས་ཡོད་སོང་ཙང་ཡང་དེ་ཟེར་གནས་ཚུལ་རྫུན་མ་དང་བཀྲམ་སྲིད་རོ། དེ་ནས་གང་ལྟར་ག་རེ་མེད་གང་ལྟར་ཁོ་རང་གི་ལབ་ཡ་བྱས་ན་ད་ཕལ་ཆེར་དེ་རིང་ཡིན་ས། ད་དེ་རིང་ད་ལྟ་ཚེས་28་ཀྱི་ཉིན་ཚོ་ལ་ད་ཨ་ཟོབ་མཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཚོ་དམག་གི་ཕལ་ཆེར་གྲུ་གཟིངས་གཉིས་ཙམ་ལ་ཨ་ནི་ཡུཀ་རེན་ངོས་ནས་ཡང་ཕར་ཁ་ལོ་མི་མེད་གནམ་གྲུ་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་སང་ནི་དེ་གི་གནས་ཚུལ་དེ་ག་ཚོད་བདེན་པ་མེད་དེ་དང་ཚོར་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་འདི་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རན་སོང་རྗེས་ཡུཀ་རེན་འགྲོ་ལ་ཆ་མཚོན་པ་ན་ད་ཅིག་གང་ལྟར་དེང་དུས་ཀྱི་དམག་ཡིན་ན་རེད། གང་ལྟར་ད་ཅིག་དེང་དུས་དམག་ནང་ལ་མཚོན་ཆ་དང་གང་ལྟར་ད་ཅིག་ཕའི་ག་ལ་ད་ཅིག་གྲ་སྒྲིག་ག་རེ་ག་རེ་གལ་གྱི་མི་ག་ལ་ད་ཡུཀ་རེན་ཞེ་པོ་ཞིག་གང་ལྟར་ཅིག་ད་ཞེ་པོ་ཞིག་གང་ལྟར་བྱང་ཆུབ་པོ་ཆགས་ཡོད། དེར་སོང་ཙང་དེའི་གནས་ཚུལ་དང་དེའི་གང་ལྟར་ད་ཅིག་ག་ལ་ད་ཤེས་བྱ་དེ་ཚོ་ཨ་ནི་ཡུཀ་རེན་གྱི་གང་ལྟར་མཐུན་ཕྱོགས་རྒྱལ་ཁབ་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་གང་ལྟར་ཕར་ཚུར་དགེ་འཕེལ་ལབ་ཡང་ཕར་ཚུར་གང་ལྟར་ད་ཅིག་ད་ཡིན་གཅིག་མིན་ཤེར་ལབ་དགོས་རེད། ཕར་ཚུར་གང་ལྟར་ད་ཅིག་དགེ་འཕེལ་བྱས་པ་ཡང་དེ་འདྲའི་གང་ལྟར་བས་གསལ་ར། ཨ་ནི་དེ་དགེ་འཕེལ་བྱས་སོང་ལ་ཡང་ཡུཀ་རེན་ངོས་ནས་དམིགས་བསལ་དེར་ད་ཅིག་པེ་ཤ་དེར་ཁས་ལེན་མིན་པ་ཡང་དེ་འདྲའི་གསལ་ར་འདྲ་བོ་ཅིག་བྱས་ཤག་དེ་ཤ་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་དེ་གང་ལྟར་ད་དེང་སང་ཉེ་ཆར་ད་ག་ཟེར་དེ་ཨ་རི་དང་ཨ་ནི་རྒྱ་གར་གཉིས་བར་ལ་རྙོག་དྲ་ཞེ་པོ་བྱུང་། ད་དེ་གི་རྙོག་དྲ་ག་ཟེར་ན་ད་རྒྱ་གར་ངོས་ནས་ར་ཤི་ཡའི་གང་ལྟར་ད་སྣུམ་ཉོ་ཡས་དེར་གང་ལྟར་ད་ཅིག་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཨ་རི་དང་རྒྱ་གར་གཉིས་བར་ལ་ཞེ་པོ་རྙོག་དྲ་བྱུང་བ། དཔེར་ན་རྙོག་དྲ་བྱུང་དང་མ་བྱུང་ད་ཁ་སང་ཚེས་26་དེ་ནས་འགོ་བཙུགས་བྱས་ད་ཨ་རི་ངོས་ནས་ད་ཚུར་རྒྱ་གར་ལ་ཚོང་དང་དཔལ་འབྱོར་ཐོག་ནས་ཕལ་ཆེར་ཁྲལ་50%་ཙམ་རྒྱག་གི་རེད་བ། འོ་ད་དེ་གང་ལྟར་ཁྲལ་རྒྱག་པ་ནང་ད་ཡང་དེ་གང་ལྟར་རྙོག་དྲ་དེ་སྒང་ལ་ད་ཁ་སང་ཕལ་ཆེར་ཚེས་27་དེང་གི་ཉིན་ཚོ་ལ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱལ་པོ་ལ་དེར་ད་ཅིག་དཔལ་འབྱོར་ཐོག་ནས་ལམ་སྟོན་བྱེད་དེར་ད་ཅིག་མི་ཅིག་ཡོད་པ། ཁོ་དཔེར་ན་ཁོ་རང་མིང་ལ་པི་ཊར་ན་ཝ་རོ་ལབ་མཁན་རེད་བ། ཁོ་གིས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཤག་ན། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་པུ་ཏིན་གྱི་དམག་གང་ཡང་མ་ཡིན་པ། ད་དེ་མོ་དི་གི་དམག་རེད་ཤག་ཟེར་དེ་ཡང་སྐད་ཆ་བཤད་འདུག་བ། ད་དེ་ག་རེ་ཟེར་ན་རྦད་དེ་གང་ལྟར་ཅིག་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་ག་ཚད་རྒྱ་གར་ངོས་ནས་ཨ་ནི་ར་ཤི་ཡ་ཚོ་སྣུམ་མང་པོ་ཞེ་པོ་ཉོས་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་ལ་པེ་ཤག་ཞེ་པོ་རག་གི་རེད། འོ་དེ་ཚོ་འདི་པེ་ཤག་ཚོ་ར་ཤི་ཡ་བེད་སྤྱོད་བྱས་ནས་ད་ཡུཀ་རེན་ལ་དམག་རྒྱག་ཐུབ་སོང་ཙང་ད་དེ་པུ་ཏིན་དམག་ལས་མོ་དི་གི་དམག་རེད་ཤག་ལབ་ནས་དེ་རིང་གང་ལྟར་ཁོ་ཡི་པའི་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་ནས་གང་ལྟར་ཁོ་གིས་དེ་འདྲའི་སྐྱོན་བརྗོད་བྱས་ནས་དེ་གི་སྐྱོན་བརྗོད་བྱས་ཚོ་ལ་ཨ་ནི་དེ་ལྟར་ཡང་རྒྱ་གར་ནང་ལ་ཡོད་རྒྱུ་དེར་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་ཞིག་ཡང་དེ་རིང་གང་ལྟར་མི་མང་པོ་ཞིག་ནས་ཡང་ལན་ལོག་པ་ལན་ག་རེ་བརྒྱབ་ཟེར་ན། ད་དེ་མོ་དི་དམག་གལ་ཆེན་པོ་དེ་ལོ་ད་དེ་གི་དམག་དེ་ཨ་རི་དང་ཡུ་རོབ་དམག་རེད། ག་ཟེར་ན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཤོར་གི་རྒྱུ་མཚན་གཙོ་བོ་དེ་གང་ལྟར་ཨ་རི་ངོས་ནས་ད་ནེ་ཊོ་དེ་ཞེ་པོ་ཞིག་བར་དེ་ཤར་ཡུ་རོབ་དང་གང་ལྟར་ར་ཤི་ཡ་ཕྱོགས་ལ་རྒྱ་ཆེ་རུ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡའི་མངའ་ཁོངས་སུ་ལ་ཡོད་རྒྱུ་དེ་ད་ཅིག་དཔེར་ན་ཡུཀ་རེན་འདྲ་བོ་དང་ཇོར་ཇི་ཡ་འདྲ་བོ་དེ་ཚོ་ཚང་མ་གང་ལྟར་ནེ་ཊོ་འོག་ལ་བཅུག་པའི་དེ་འདྲའི་གང་ལྟར་སྲིད་ཇུས་དེ་ལ་བརྟེན་བྱས་ད་ར་ཤི་ཡ་ཡུཀ་རེན་དམག་ཤོར་སོང་། དེར་སོང་ཙང་དེ་རྒྱ་གར་དམག་གང་ཡང་མ་ཡིན་པ་ཨ་ནི་ཡུ་རོབ་དང་གང་ལྟར་ཨ་རིའི་དམག་འདྲ་བོ་རེད་ལབ་ནས་དེ་འདྲའི་གང་ལྟར་པའི་ལན་རྒྱག་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་28་ཀྱི་ཉིན་ཚོ་ལ། ད་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མེར་ཚི་དང་དེ་གི་མཉམ་དུ་ད་ཡུཀ་རེན་གི་ཁ་ཟེར་དེ་ཧྥ་རན་སི་སྲིད་འཛིན་མེ་ཀྲོན་དེ་མཉམ་དུ་ད་པོ་ལན་གི་སྲིད་འཛིན་ཚོ་ད་ཁ་ཟེར་དེ་ཡུཀ་རེན་གི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་ནང་ལ་གང་ལྟར་ཅིག་འཚམས་གཟིགས་ཅིག་ལ་གང་ལྟར་ཅིག་འགྲོ་བྱས། ད་དེ་གི་འཚམས་གཟིགས་འགྲོ་གི་དམིགས་ཡུལ་གཙོ་བོ་ད་དེ་རིང་ཕལ་ཆེར་ད་ཚེས་28་ཀྱི་ཉིན་ཚོ་ལ་ཨ་ནི་མོལ་དོ་ཝ་ལ་འགྲོ་ཆ་སྲིད་པ་ན། ད་སྔོན་མ་ད་ཨུ་རུ་སུ་ནས་ཚུར་ད་རང་བཙན་ཐོབ་པའི་དེ་འདྲའི་གང་ལྟར་ཉིན་མོ་ཅིག་ཆགས། ད་དེ་གི་ཉིན་མོ་སྲུང་བརྩི་དང་འབྲེལ་བའི་ཐོག་ནས་ནི་ཁོ་ཚོ་གང་ལྟར་བས་ད་ཅིག་འཚམས་གཟིགས་ཅིག་ལ་འགྲོ་བྱས། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་འཚམས་གཟིགས་འགྲོ་དགོས་ད་དེ་གང་ལྟར་ད་ག་ཟེར་དེ་ར་ཤི་ཡ་ངོས་ནས་ག་དུས་ན་ཚུར་ད་མོལ་དོ་ཝ་གི་ཆབ་སྲིད་དང་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་འདུག་ལབ་ར། ད་དོ་དོ་གང་ལྟར་ཡང་ད་མོལ་དོ་ཝ་ནང་ལ་ཡང་ཅིག་ཕར་ར་ཤི་ཡའི་མི་རིགས་འགྲོ་ཡང་ཡང་མིན་ན་ཕར་ར་ཤི་ཡ་ལ་དགའ་བོ་བྱེད་དེ་རེད། མི་རིགས་ཡང་དེ་འདྲའི་མི་རིགས་གནས་ས་ས་ཁུལ་ཅིག་ཡོད་པ་ཀྲང་སི་ནི་ཏི་ལབ་མཁན་རེད། དཔེར་ན་དེ་གི་ས་ཁུལ་ནང་ལ་ར་ཤི་ཡའི་དམག་མི་ཡོད། འོ་དེ་འདྲ་སོང་ཙང་གང་ལྟར་ད་མོལ་དོ་ཝ་ནང་ལ་ཅིག་ཕེབས་ན་ཆབ་སྲིད་ཚོགས་པ་དེ་ར་ཤི་ཡ་ལ་དགའ་བོ་བྱེད་ཡོང་བའི་ཆེད་དུ་ར་ཤི་ཡས་ཐེ་ཇུས་མང་པོ་བྱེད་ཀྱི་འདུག་ལ། འོ་དེ་འདྲའི་གང་ལྟར་གནས་སྟངས་ཤིག་བྱས་ཨ་ནི་ཡུ་རོབ་རྒྱལ་ཁབ་ངོས་ནས་ད་ཅིག་མོལ་དོ་ཝ་ལ་རྒྱབ་སྐྱོར་བྱེད་ཆེད་དུ་ཡང་དེ་འདྲའི་གང་ལྟར་བས་ད་ཅིག་འཚམས་གཟིགས་འདྲ་བོ་ལ་ཅིག་འགྲོ་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ལྟ་ཁ་སང་ཚེས་27་གྱི་ཉིན་ཚོ་ལ་ད་འཇར་མ་ནི་གི་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཕལ་ཆེར་རམ་ཤིན་རམ་སི་ཨིན་དེ་རིགས་གང་ལྟར་རམ་ཤི་ཊེན་ལབ་མཁན་དེ་རིགས་བཟོ་གྲྭ་ད་དེ་གི་བཟོ་གྲྭ་དེ་ངོས་ནས་པའི་ད་ཅིག་སྒོ་འདྲ་བོ་ཅིག་གལ་ཆེ་བོ་ག་རེ་ཕྱེ་རེད་ཟེར། ད་དེ་གང་ལྟར་དེ་བཟོ་གྲྭ་དེ་ངོས་ནས་ཨ་ནི་ཡུ་རོབ་ནང་ལ་ད་ཅིག་མེ་མདའ་གི་མདེའུ་དང་མེ་སྒྱོགས་མདེའུ་གང་ལྟར་ད་མང་ཤོས་དེ་ཨ་ནི་དེ་གི་བཟོ་གྲྭ་དེ་བཟོ་ཡིན་ལབ་རེད། འོ་ད་དེ་འདྲའི་གང་ལྟར་བས་ད་ཅིག་སྒོ་ཕྱེ་སོང་ལ་ཨ་ནི་ད་ལྟ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ནེ་ཊོ་གི་ཚོགས་གཙོ་ག་རེ་ཟེར་དེ་མཱག་རུ་ཊི་ངོས་ནས་ད་ཅིག་ཞེ་པོ་སྟེར་ད་སྟེར་བཏང་ཙམ་མ་ཡིན་ད་དེ་གང་ལྟར་འཇར་མ་ནི་གི་བཟོ་གྲྭ་དེ་དེ་རིགས་གང་ལྟར་འགན་འཁུར་ཡས་དེ་ཤུགས་མདོག་མདོག་གང་ལྟར་ད་ཅིག་དང་པོ་དེ་ལ་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་ཐུབ། ཨ་ནི་ཡུཀ་རེན་རྒྱབ་སྐྱོར་བྱེད་ཙམ་མ་ཡིན་པ་ད་མ་འོངས་པ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ཙམ་མ་ཡིན་པ་ད་ཡུ་རོབ་དང་ནེ་ཊོ་ལ་གང་ལྟར་བཙན་འཛུལ་ཅིག་མ་བྱེད་གང་ལ་དེའི་གང་ལྟར་བས་གང་ལྟར་ཅིག་ཕན་ཐོགས་ཀྱི་རེད་ལ་དེ་འདྲའི་གང་ལྟར་ཡང་བས་སྟེར་ར་འདྲ་བོ་ཅིག་བཏང་ཤག་དེ་ཕྱི་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ཕལ་ཆེར་ད་ཁ་སང་ཚེས་27་ཉིན་ཚོ་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ག་ཟེར་དེ་ད་ཨ་རི་གི་ནང་ལ་དེར་ད་ཡུཀ་རེན་དེར་ད་ཅིག་ག་གཞུང་ཚབ་གསར་བ་ཞིག་གང་ལྟར་ཅིག་བདམས། ད་དེ་གི་གཞུང་ཚབ་གསར་བ་བདམས་གི་དམིགས་ཡུལ་འགྲོ་ད་དེ་གང་ལྟར་ད་ལྟ་ཚེ་ལ་ཆ་བཞག་པ་ན་ཨ་རི་དེ་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་དེ་ད་ལྟ་ཚེ་ཙམ་མ་ཡིན་པ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྐོར་ལ་ཨ་ནི་ཨ་རི་ཞེ་པོ་གལ་ཆེ་བོ་ཆགས་རུ་ད་དེ་འདྲའི་གང་ལྟར་གནད་འགག་དེ་ལ་གཞིགས་བྱས་ཨ་ནི་གཞུང་ཚབ་གསར་བ་ཞིག་བདམས་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་བསྟན་ཏེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེའི་དེ་འདྲ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ་ཡོད། ད་འདི་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཁ་ཟེར་དེ་ག་ད་ཁ་སང་ཚེས་ དེང་གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ཕལ་ཆེར་ད་ཁ་སང་གི་བདུན་ཕྲག་ཚོ་ནང་ལ་ཨ་ནི་ཨི་ཟི་རལ་ངོས་ནས་དེར་ད་ཅིག་གྷ་ཟ་ནང་གཏོར་སྐྱོན་ཤུགས་ཆེ་བོ་དང་། ད་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་ཧ་མ་སི་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཞེ་བོ་ཞིག་བསད་ཡོད་པ་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་བཞིན་ད་དེ་ཡིན་མིན་དེ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ཧུ་ཐི་ངོས་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་བས་མུ་མཐུད་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཐབས་ཤེས་བྱས་ཡོད་ཡང་མ་གང་ལྟར་མུ་མཐུད་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་དང་གང་ལྟར་ད་ཅིག་མི་མེད་གནམ་གྲུ་དང་བཏང་གི་ཡོད་ན་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་ལྟ་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ལྟ་མ་འོངས་པ་གྷ་ཟ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་བས་ད་ཅིག་ཚོགས་འདུ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཚོགས། ད་དེ་གི་གང་ལྟར་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྐུ་ཚབ་ད་ལྟ་སི་ཊིབ་ཝི་སི་ཀོབ་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ད་དེ་གང་ལྟར་མ་འོངས་པ་གང་ལྟར་གྷ་ཟ་གི་དེར་ད་ཅིག་གང་ལྟར་ད་གནས་སྟངས་དང་དེ་ཚོ་གང་ལ་བས་གང་ལྟར་ཨ་རི་གི་འཆར་གཞི་ཞེ་བོ་ཞིག་བརྟན་པོ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་མོ་མཐའ་མ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཚེས་26གི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ལྟ་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་དམག་རྒྱག་ཡ་མ་ག་ད་གྷ་ཟ་ནང་གང་ལྟར་བས་བཙན་འཛུལ་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་གལ་གསལ་བསྒྲགས་གལ་ཆེ་བོ་གལ་ཆེ་ག་རེ་བྱས་ཟེར་ན། ད་དེ་གང་ལྟར་ད་ཨི་ཟི་རལ་དང་ག་ཟ་དེ་ཧ་མ་སི་བར་གྱི་དམག་ཡང་གང་ལྟར་ཨི་ཟི་རལ་དང་པེ་ལི་སི་ཐན་བར་གྱི་རྙོག་དྲ་དེ་ཨ་ནི་དང་པོ་འགོ་བཙུགས་ས་ནི་གྷ་ཟ་ནས་འགོ་བཙུགས། ཨ་ནི་དེ་འགོ་བཙུགས་ས་གྷ་ཟ་ནས་བཙུགས་པ་ནང་ད་ཡི་གང་ལྟར་མཇུག་ཡང་གྷ་ཟ་ནང་འགྲིག་གི་རེད་ལ་དེ་གང་ལྟར་ཁོ་རང་བས་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་དེ་ཞིག་ལ་དོ་དོ་གང་ལྟར་གྷ་ཟ་ནང་ལ་ཡོད་ཀྱོག་གི་ཨ་ནི་ཧ་མ་སི་དམག་མི་ཚོགས་པ་དེ་ཨ་ནི་ཏག་ཏག་བཟོ་ཡ་མེད་ཡ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྐོར་ལ་ཡིན་ནའི་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ་འོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ག་ཚོད་ཡང་ད་ལྟ་སང་ཉིན་གནངས་ཉིན་སུ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ཨོ། དེ་ཕྱི་ད་དེ་ཉིན་མཐའ་མ་ཚོ་ངས་བརྙན་ཐུང་གསན་བསམ་རེ་བ་ཅིག་ག་རེ་ཞུ་ན་ད་འདི་ག་ཟེར་དེ་ག་ཟེར་ངས་ད་བརྙན་ཐུང་དུ་ཏིག་ཡག་པོ་དེ་ཅིག་ཕན་ཐོགས་ཀྱི་ཡོད་ན་ཨ་ནི་གང་མང་ཕར་བརྒྱུད་སྐུལ་བྱེད། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་དགའ་རྟགས་སྤྲད་དང་མཆན་བྲིས་ཨ་ནི་ཚོགས་ཞུགས་བྱས་ཏིག་གང་ད་གལ་ཆེ་བོ་འདྲ་བོ་ཅིག་ཆགས་ཆོག་དེ་འདྲ་སོང་ཙང་ཚང་མ་ངས་ནི་དེ་འདྲ་བོ་ཅིག་བྱེད་ཐུབ་པའི་ངའི་རེ་བ་ཅིག་ཞུ་ཡིན་རུ་ཨོ། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།